གནང་ཡོད་མ་རེད། ད་ནད་ཡམས་དེའི་རྐྱེན་བྱས་རྗེས་ད་རིང་ནས་བཟུང་བ་ད་མི་མང་མཇལ་འཕྲད་གནང་ཡག་གི་འགོ་ཞིག་ཚུགས་གནང་བ་རེད། ཨ་ནི་མཇལ་ཁ་དང་པོ་དེ་སྲིད་སྐྱོང་གནང་སོང་། འདི་བཀའ་དྲིན་ཆེ་ཞེས་ནས་ཞུ་ཡ་ཡིན། དེ་ནས་རིམ་པས་ད་མི་མང་མང་པོ་ཡོང་གི་མ་རེད། ད་གནད་ཡོད་དེ་འདྲའི་མི་གཅིག་གཉིས་གཅིག་གཉིས་དེ་འདྲས་རིམ་པས་རིམ་པས་བྱས་ནས་མཇལ་ཁ་གནང་ཡ་འདུག་བྱས་ནས་བང་སྒྲིག་མེད་འགྲོ་བསམ་གྱི་འདུག་ད་རིང་ད་ང་རང་མཇལ་ཁ་མཐའ་མ་དེ་རྒྱལ་བ་རིན་པོ་ཆེ་དངོས་སུ་མཇལ་ཡ་དེ་2017གྱི་སྤྱི་ཟླ་10པའི་ནང་ལ་རེད། ད་དེ་ནས་ལོ་4ལྷག་ཞིག་སྐུ་མདུན་དངོས་སུ་མཇལ་ཁ་བྱུང་ཡོད་མ་རེད། ད་བར་ལམ་དྲ་རྒྱའི་བརྒྱུད་ནས་མཇལ་ཁ་ད་ཐེངས་མ་བཞི་འདུག་བྱས་ནས་བྱུང་བ་རེད། དེ་ཡིན་དུས་ཙམ་པ་ད་རིང་དངོས་སུ་མཇལ་བ་ཐུབ་པ་དེ་ཨ་ནི་སྐལ་བ་བཟང་པོ་ཞེ་པོ་བྱུང་བསམ་སོང་། འདི་ཞུ་ཡ་དང་ཨ་ནི་གཉིས་པ་དེ་མིན་རྒྱལ་བ་རིན་པོ་ཆེ་ད་དགོངས་པ་ག་རེ་ཡིན་པ་ཡིན་ན་དེ་གས་དེ་སྙིང་བཅངས་ནས་ཨ་ནི་ལས་ཀ་བྱས་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་དེའི་དམ་བཅའ་དེ་སོ་སོས་མ་དོར་བ་བྱས་བྱས་ཨ་ནི་མུ་མཐུད་ནས་ལས་ཀ་བོད་སྤྱི་པ་དང་མི་མང་གི་ཁེ་ཕན་གྱི་ཆེད་དུ་ལས་ཀ་བྱེད་ཡ་ལ་ཡ། སྐུ་མདུན་མཇལ་ཁ་ཞུ་བ་ཙམ་ཅིག་ད་ག་རང་གི་སྐུལ་འདེད་ཡོང་གི་འདུག་ཞུ་ཡ་ཡིན།